ད་རིང་ང་ཚོའི་ཤང་སྨན་ཁང་ནང་ནད་པ་ཉུང་ཤོས་མེད་འགྲོ་ལ། དུས་རྒྱུན་ད་ཚོད་ཡིན་ན། དེ། ནད་པ་མི་འདུག་ལབ་དང་ད་ག་ག་པར་སླེབས་སོང་ཨ་ལ། ཝེ། ཨ་མ་སྒྲོལ་དཀར་ལགས། ཁྱེད་རང་གསོལ་སྨན་གྲ་སྒྲིག་ཚར་སོང་། ལ། ཞིམ་ཡོང་གི་ལ། ད་ཐོས་ཨ། ད་བྱས་ན་ངས་ཕར་སྐྱེལ་འོང་ལ། ད་ལྟ་སྨན་ཁང་ནང་ནད་པ་མི་འདུག་ལགས་སོ་ལགས་སོ། ད་དགོང་དག་མངའ་རིས་དུ་ཅ་ལག་མོ་ཊ་གང་རྒྱག་ལ་འགྲོ་དགོས་པ་ནི། ཆམ་པ་500་དེ་རྒྱབ་འགྲོ་རྒྱབ་འགྲོ་བྱེད་ཀྱི། ཨ་ལ་ཤང་སྨན་ཁང་ལ་ཐང་ཆུ་ཟེར་ལ་ཡོང་། ཨ་ཞུ་ཅེ། ཨམ་ཆི་ལོ། ད་ཁོ་ན་ཚོས་ནམ་རྒྱུན་གསུང་ཡག་ལ། ཤང་སྨན་ཁང་ལ་ག་དུས་ཕྱིན་ནས་ཨམ་ཆི་ལགས་བཞུགས་བཞུགས་བས་ས། ཨམ་ཆི་ལགས་ག་པར་ཡོད་པ་ལ། ཨོ་ནོ་སི་བེལ་ད། ཨ་རོ་ཁོར། དྲན་གསོ་དེ་སྒོ་རྒྱབ་སྟེ། ཁ་པར་ག་ཚོད་རྒྱབ་འགྲོ་མི་ད་ཙི། ཧར། སྨན་པ། སྨན་པ། ཨ་ཙི། རྒན་ལགས། ང་མགོ་ཙིག་ན་ཙི། ཧ་རོ། ཨོ་རང་ཏག་ཏག་བྱས་སོང་། སྨན་པ། ལོ། མགོ་ན་ད་ཙི། ཨོ་ཨོ་ཨོ་བཞུགས་བཞུགས་བཞུགས། ཧར། དབུ་སྙུང་གོ། དབུ་སྙུང་གོ། ཨོ་ད་སྙུང་མི་ད། ཨོ། མགོ་ཞིག་ན་ད་ཙི། ཡོ་ཡོ་ལག་པ་བཙུགས་ཀྱི་ད། ཨོ། ཡ་ཡ་ངས་ལྟ་ཙི་བྱེད། ཡོ། ཨོ་ཞབས་ཏག་ལ་དགའ་སེ་ཡོད་རེད། ཨེ། ཉིན་མོ་བདུན་ཙམ་དྲིལ་དྲིལ་བཏུང་མེད་འགྲོ་བསམ་གི་ད། རྒན་ལགས། ཨོ། ད་མགོ་དེ་གྲོགས་པོ་ནང་ན་ག་འདི་རང་མོ་བ་དོ། རྫུན། ངོ་མ་ཡིན། ད་ལྟོས་ཨ། ན་ཚ་ཅི་རེད་ད། ཨོ་ན་ཚ། ཨ་ཙི་ད་ག་འདྲས་ཤོད་དགོས་པ་ལ། སྨན་པ། ལོ་ལོ་ལོ། སྐད་ཆ་ཁར་ཁར་དུ་ཤོད་ད། ཨོ་ཨོ་ཨོ། དངུལ་ག་ཚོད་དགོས་ན་ང་འུ་གོ། དངུལ་ལ། ཨོ། དངུལ་གནས་ཚུལ་མིན་པས། དངུལ་གནས་ཚུལ་ཁྱོན་ནས་མིན་པས། ལོ་ཆུང་ཆུང་ཕང་ལ་ལ། ཨ་ཙི། ང་ཤི་ན་ལོ་30་ཡིན། ཆང་ས་དང་ཕར་ཞོག་ནག་མོ་ལག་པ་ཟིན་ཡ་མ་མྱོང་ཟིན། ཞ་ཤུ་ཤུ་བ་ཡིན་དོ་ཨ། ཞ་ཤུ་ཟེར་དུས་ན་ཚ་ག་འདི་རེད། ཨ་ཙི། ཨ་ལ་ཡ་ཞང་ཆི་ཡ་ཞང་ཆི། ཡ། ནུ་རུ་ཕེ་ཆི། ཡ། ཨོ་ནུ་རུ་ཤུ་ཆི། ཉིས་དུང་། ཨོ། ད་ངོ་ཤེས་མ་སོང་། ཁྱོད། གཙང་པ་བཀྲ་ཤིས། གཙང་པ་བཀྲ་ཤིས། ད་གིན་ཉེ་རང་རྩེད་མོ་རྩེ་བ་ཡག་ལ། ད་ཨམ་ཆི་ལགས་ཚ་ནུར་ཆུ་དང་འདྲ་ལ་ཡོང་ཡི། ཁོ། ལོ། རྩེད་མོ་ཨ་འདྲ་རྩེ་ཉིན་ཨོ་ཙི་ཙི་ཙི་ཉིས་དུང་ཉིས་དུང་ཀུ་ལུ་མ་འདྲ་ལ། རྩེད་མོ་ཨ་འདྲ་རྩེ་ན་ང་གཉིས་རྒྱག་རེས་ཤོག་གི་ལོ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 ་ཙི་ལོ་ཞུ་ཞུ་ཞུ་ཅི། སྔས་མ་ཉེ་རང་བདག་ལ་རྩེད་མོ་མཆོག་ཏུ་རྩེ་འོས་པ་ཡ་ནི། རྩེད་མོ་འདྲ་མི་འདྲ་རྩེ་རྒྱུ་མ། ལོ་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 ད་ཀུ་ལུ་མ་ན་ཀུ་ལུ་མ་ན་ཙི། ཝེ། བང་འགྲིག་དེ་རེད། ལ། ང་བང་འགྲིག་ལ། ཨོ། ཚང་མ་ནད་པ་གཅིག་པ་རེད་ཨ་ཅག་དེ་འོ་ན། གལ་སྲིད་ང་ཨམ་ཆི་ཡིན་ན་ང་བང་འགྲིག་དགོས་རེད་པས། ཨ་ནི་ད་ཨ་ཅི་ད་ཕལ་ཆེར་ཡོན་ཀྲང་མིན་འགྲོ་ལ། ཁྱོད་ཡོན་ཀྲང་ཡིན་ན་ང་ཀྲང་ཅང་ཡིན་གྱི་རོ། ཨོ་དེ་ངའི་ཀྲང་ཅང་ལ། དངོས་གནས་ཨམ་ཆི་ཡིན་པ་དྲན་བས། ཨོ་ད་དཔེ་བསགས་སུ་ད་ཡིན་ན། ཨ་ཙི། ཨམ་ཆི་ལགས། ཨ་ཙི་དགོངས་པ་བཅད་མ་ཚུགས། ཁྱེད་ནང་མ་རེད་ཞུ་ཞུ། ལོ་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 ལོ། ཨ་ཙི། གྲོགས་པོ། རྩ་ཆགས་སོང་ལོ། ཨེ་ར་ཤོག་ད། ལ། རང་དེ་ཤ་མོ་ཊ་འགྲོ་ལི། ཨ་ཙི་མོ་ཊ་གཏོང་གི་ཡོད་ལ། ང་ལ་རྣམ་གྲངས་འདི་ཁྲི་500་སོ། ཁྲི་500འི་རྣམ་གྲངས། འོ། ལོ། རང་ཉིད་སེམས་ན་འུ་གོ། སེམས་ན་ལ། ཁྲི་500། ལོ། ང་ཤང་སྨན་ཁང་འོང་ཐེངས་མ་དང་པོ་ཡིན་ལ། ཨ་ཙི་ཉིས་ཚོ། ཁྲི་500། ལོ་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 ཤུ་ཆི། ཨོ་མཚན་ལ་ག་རེ་ཞུ་གི་ཡོད་ན། མཚན་ལ། མཚན་ཨེ། ཨོ། ཡ། ང་མཚན་ཉན་འདུག་ལེ་གི། ཉིས་ཚོ། ཨོ། ཨམ་ཆི་ལགས་གསུངས་ན་ཉེ་རང་མིང་ལ་གང་ཟེར་ཡོད་པ་ས། ཡི་ད་མིང་ལ། མིང་ལ་ཉི་ལོ་གི། ལོ་ག་ཚོད། ལོ་36་ཡིན། ག་རེ་ནག་དོ་ལ། ད་དེ་ཤ་ཚོང་གཏོང་ད་བདུན་གཅིག་ཏག་ཏག་གཏོང་པ་ཡིན་པ། ཨོ་ཙི་ལ། ད་དེ་རིང་ནི་མགོ་ན་ཞིང་ལོ་ཤི་འགྲོ་བྱེད་གི། ཨོ། ད་ང་ར་དང་ཡག་གི་ཐང་ཆུ་འགྲིམ་ཡག་ཡོད་རེད་པས་ཟེར་ཡག་ཞུ་བ་ཡིན། ག་ལ་བ། ར་དང་ཡག་གི་ཐང་ཆུ་འགྲིམ་ཡག་ཡོད་རེད་པས་ཟེར། སྣང་ མེད་འགྲོ་སྐད་ཆ་རང་རེད། དེ་ལས་ཁྱེད་རང་ནང་ལ་ཕར་ལོག་ངལ་གསོ་ཡག་པོ་ཞིག་རྒྱོབ། ཆུ་ཁོལ་མང་ཙམ་འཐུང་དང་ར་ཐང་འགྲོ་གི་རེད། ངོ་མ་བས་ལ། ཐེ་ཤི་ཐེ་ཤི། ཡ། ཅོ་ར་གར་ནུ། ལོ་ལོ་ལོ་ལོ། ཨམ་ཆི་ལགས། ལོ། ད་ལྟ། ན་གི་རང་ད་མི་འདུག་ལ། ཨོ། མ་ན་ན་སྨན་ཁང་ནང་ག་ཆ་ག་ཡོང་དགོས་རེད་ནི། ཁོང་ཚོ་ཡིན། ད། དགོང་དག་མངའ་རིས་དུ་མོ་ཊ་བཏང་འགྲོ་ཡོད་པ་ལ། ད་ལམ་ཁ་ཐག་རིང་གི་ཆེ་གཉིད་ཙོག་རྒྱག་མ་ཡོང་ས་སེམས་ཁྲལ་ཕྲན་ང་ནུ་ལ། གཉིད་ཙོག་མ་རྒྱག་ཡ་ཐང་ཆུ་ཅིག་དྲངས་ན་ད། འོ་ཙི་ལ་ཅོ། ཅོ་རང་གི་ཐང་ཆུ་ཧོང་ཉུང་ར་ཅི་རེད་སེམས་ཁུ་བས་ཨ། ཨ་ཅོ། འོ་ཙི། མེད་ན། ཨ་ཙི་ཆམ་པ་སི་སི་བྱས་རྒྱབ་ནི་ལ། ཆམ་པ་ད་གལ་ཆེན་མ་རེད། ངས་སྨན་ཞུ། ཨ་ཙི་ཨམ་ཆི་ལགས་སྨན་དག་ལ་ཆོག་ཏུ་ཡོད། ཨ་ནི། སྨན་ཟས་ནས་མོ་ཊ་བཏང་ན་གཉིད་ཙོག་རྒྱག་གི། ཨ་ནི་འགྲིམ་འགྲུལ་གནས་ཚུལ་ལ་ན་ད་དཔེ་གསལ་བོ་མེད་མ་པ་ལ། རེད་ད་ག་རང་རེད། ཨོ། ཨ་ཅོ་རང་ཡི་ཕར་ལོག་ཨོ། ཉལ་ཆས་དྲོ་པོ་ཞིག་གོན། གཉིད་སྐྱིད་པོ་ཞིག་ཉོལ་ད། རྔུལ་ནག་ཐོན་པ་རེད་བ། ཆམ་པ་དྲག་འགྲོ་གི་རེད། ཁོང་ཚོ་ཡིན་གི། གྲོགས་པོ། ལ། ཁྱོད་ན་ཚ་དེ་ཆུང་ཆུང་རེད་ད་བ། ཨོ་ཨོ། ནང་ཡར་ལོག་གཉིད་ཉལ་ད་སང་ཉིན་ཡར་ལངས་ད་གྲུང་རིག་རིག་འདྲ་ཆགས་དེ་རེད། ཨ་ཙི་དེ་ལས་བདག་ལ་ཐང་ཆུ་འགྲོ་ད། ད་སྒང་ལ་རྒན་གོག་དང་འོག་ལ་བི་ས་ཡོད། སྟོད་མངའ་རིས་དུ་མོ་ཊ་བཏང་ཕྱིན་ལམ་ཁ་གནས་ཚུལ་ལ་ན་དཔེ་གསལ་བོ་མེད་མ་པ་ལ། འགྲོ་ཡ་ཡོད་མ་རེད། ཨ་ཙི། ཁོ་དོན་དག་དེ་ཆུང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 ་རེད། གང་ཟེར་དགོས་པ། ངའི་དོན་དག་དེ་རྣམ་གྲངས་དེ་ལས་ན་ཁྲི་500་ཐམ་པ་རེད། གལ་སྲིད་དེ་རིང་ཨེ་འདྲའི་འགྲོ་ཆ་བཞག་ན། དོན་དག་སྒྲུབ་ཡག་དེ་ཕར་ཞོག་མིའི་བསམ་པ་ང་རབ་ཟེར་རེ་ཟིན་གྱུར་བ། ང་ཐང་ཅིག་འགྲོ་རོགས་གྱིས་ལ་རྒྱལ། ཡོད་མ་རེད། འགྲོ་ཡ་ཡོད་མ་རེད། ཨ་ཅི་ལགས། ཨ་ཅི། ཚང་མ་འཚོ་བ་ཆེད་དུ་བས་བདག་ལ་ཐང་ཅིག་འགྲོ་ན་ད་ལ། དེ་རང་རེད་གྱིས་ལ་རྒྱལ། ད་འགྲིག་སོང་། ང་ཚོ་བརྟན་པོ་ཡོད་རེད། ཨོ། ན་ཚ་མེད་པར་ཐང་ཆུ་འགྲོ་ཆོག་མ་རེད། ད་ཆམ་པ་རྒྱབ། ཡོད་མ་རེད་ཅེ། ཡོད་མ་རེད། རྒན་ལགས། འཛམ་གླིང་མི་ཚོགས་མང་པོའི་ཁྲོད་སྐྱེ་བོ་འདྲ་མིན་སྣ་ཚོགས་ཡོད། ཡ་རབས་ཅན་འདི་ཞེ་ས་མཁས། མ་རབས་ཅན་འདི་ཀུ་ཅོ་མང་། ཨ་རོ། ཨ་ཙི་ཨ་ཙི་ཨ་ཙི་རྒན་ལགས། ཨ་ཙི་ད་རང་ཕར་བཞུགས་ད། ནོར་བས་ད། ཨ་ལ། ནོར་བཞུགས་ཅིག་ཨ་བཞུགས། དེ་ཕེབས་ད། རྒན་ལགས་དེ་བཞུགས་ད། ཨ་ཙི་དྲག་ཐལ་མི་འདུག་ཨེ་ལ། ཨ་རོ་ད་ཡིན་ན། ཁྱེད་རང་ལ་ཞུས་རྗེས་གང་ཡོང་། ཨོ། ཁྱེད་རང་གིས་སྤྲད་པའི་སྨན་ཆ་ཚང་ཟས་པ་ཡིན་ད་ལ། ཨོ། ད་མདང་དགོང་མཚན་གང་སྐྱུག་པ་ཅིག་མར་ཤ་བཤད་པ་ཅིག་མར་ཤ། ད་ཡིན་ན་གཟུགས་པོ་ཁོ་རང་ཤུགས་མི་འདུག་ལ། ངས་རྒན་ལགས་ཁྱེད་རང་ཨ་རོ། ག་ན་སོང་། ཨ་ཙི། མགྱོགས་པོ་མགྱོགས་པོ་མགྱོགས་པོ། ཨོ། ཨ་ཙི། ངས་ཕྱག་རོགས་ཞུ། ཕེབས་དོ། ལོ་ཟིན་ད། ཨ་རོ། ག་ན་སོང་། ད་གྲོད་ཁོག་བྱས་མ་སོང་། ཨ་ལས། ཨ་ཙི། རྒན་ལགས་ཁྱེད་རང་ཟས་དུག་ཚབས་ཆེ་པོ་འདི། ངས་ཁ་སང་ནས་ཐང་ཆུ་འགྲོ་ཐང་ཆུ་འགྲོ་ཞུས་བྱུང་། ཐང་ཆུ། ཞུས་ཙང་རྒན་ནི་ཅི་ཡང་གསན་གི་མ་རེད། ད་དེ་ཞུ་ད། ངས་ཐང་ཆུ་འགྲོ། ཨམ་ཆི་ལགས། ལ། ཐང་ཆུ་འགྲོ་ཡ་ལས་མི་ངོ་ཤེས་མ་ཤེས་དབྱེ་བ་ར་བྱེད་པ་ལ། ཧོ་ད། ད་ཡང་འདི་གར་སོང་བ་རེད་ལ། ཨ་ཙི་ད་རྒན་ལགས་ཁྱེད་རང་ཞུས་ན་ཧང་སང་ཡང་འདི་རེད། ཨོ་ལ། དེ་ཁོ་ན་གཉིས་གཅིག་གིས་གཉིད་ཅོག་མ་བརྒྱབ་ཡ་ཐང་ཆུ་འགྲོ་ད་ཟེར། ཨོ། གཅིག་གིས་ནི་ར་ཐང་ཡ་ཐང་ཆུ་འགྲོ་ད་ཟེར་བ་རེད། འདི་ཡོད་རེད་པས་ལ། ཨོ་ཙི་ལ་ད། སྨན་པ། བུ་མོ་མོ་རང་ཐང་ཆུ་འགྲོ་བའི་རྒྱུ་མཚན་ག་རེ་རེད། རྒན་ལགས་ཁོང་སྨན་ཟས་ཁབ་བརྒྱབ། མ་ཕན་སང་འུ་ཐུག་བྱས་ཐང་ཆུ་འགྲོ་གི་རེད། ཨོ་ཧེ། ང་ལས་འུ་ཐུག་ཙང་དེ་ཐང་ཆུ་འགྲོ་ག་ཡོང་བ་རེད། ཁྱེད་རང་ཞབས་དག་རྒྱབ་ཡ་མང་དྲགས་བྱས་ན་མགྱོགས་མ་རེད་པས་ལ། ཞབས་དག་རྒྱབ་ན་ནི་ན་དེ་རེད་བ་རུང་ཁོ། ཨོ་བས་བས་བས་ལ། ཨོ་ཙི་ལ་རྒན་ལགས། ལ། དེང་སང་སྤྱི་ཚོགས་སྒང་མི་མང་པོ་ཅིག་གིས་ཏོག་ཙམ་ན་བ་དང་ལམ་སང་ཐང་ཆུ་འགྲོ་གི་འདུག་ཨ། རེད་ལ། དེ། ལོ་གཅིག་གཉིས་ཤིག་བརྒྱབ་དང་ཐང་ཆུ། རྨ་ཆུང་ཆུང་བཟོས་དང་ཐང་ཆུ། ཐ་ན་གཟུགས་པོ་ཏོག་ཙམ་བདེ་པོ་མེད་དང་ལམ་སང་ཐང་ཆུ་འགྲོ་གི། འདུག་སེ་བྱས་མིན་ན་སོ་སོའི་གཟུགས་པོའི་ནང་ལ་ཡང་ན་ཚ་རང་འགུལ་དྲག་ཡག་དང་སྔོན་འགོག་བྱ་ནུས་པ་དེ་ཚོ་སྐྱོ་རུ་སྐྱོ་རུ་འགྲོ་གི་མ་རེད་པས་ལ། ཁྱེད་རྣམ་གཉིས་ཀས་མཁྱེན་གྱི་ཡོད་པས། ཨོ་ལ། དེང་སང་འཛམ་བུ་གླིང་སྒང་ལ་ཡང་ཐང་ཆུ་འགྲོ་ཡག་དེ་གཤག་བཅོས་ཆུང་ཆུང་ཅིག་བྱས་པ་བརྩི་གི་ཡོད་རེད་ད། དངོས་གནས་ལ། འོ། སྨན་ཟས་བྱས་ཕན་ན་ཁབ་རྒྱབ་གི་མ་རེད། ཁབ་རྒྱབ་བྱས་ཕན་ན་ཐང་ཆུ་འགྲོ་གི་མ་རེད། རེད་ལ། ག་རེ་འཛམ་གླིང་། ག་རེ་སྤྱི་ཚོགས། ང་སྤྱི་ཚོགས་མི་རིགས་དགེ་ལ་གང་ག་ངས་ཧ་གོ་རེད། ཏག་ཏག་ཨམ་ཆི་ལགས་ཀྱི་བསམ་པ་ང་གཉིས་སྨན་རིན་སྤྲད་ཡ་དངུལ་མི་གདའ་བསམ་ད་ཁོ། ཨེ། ཧ་ཚེ་མེ། དངུལ་ད་ཡོད་ཨ། ཨམ་ཆི་ལགས་སྐུ་མཁྱེན། དངུལ་འདུག་ཨ། སྨན་པ། ནས་ན། ང་གཉིས་སྨན་རིན་ཡ། རེད་ནི་འགྲིག་གི། ཨམ་ཆི་ལགས། ཨོ་ནས་ན། ཨ་ལ་དངུལ་ནི་ནུར་འཇར་འབའ་འདེན་གང་ལ། ནས་ན། ད་ཚོ་གཉིས་ཀྱི་ཐང་ཆུ་འདྲ་ཡག་གི་སྨན་རིན་ཡིན་དོ་ཨ་ལ། ཨོ་ནས། མ་གཞི་ནས་ནི་མང་དྲག་ཐག་ཆོག་ནི་འགྲིག་གི་བས་འོ་ན། བ་ལ། ལ། ཁོ། ཨ་ཙི། ལ་ཁྱེད་རྩ་ཆེ་བྱས་སོང་ལ། ལ། ཨ་ཙི། ད་ཡིན་ན་དངོས་གནས་ཡིན། ཁོ་ན་གཉིས་ཀྱི་བསམ་བློའི་གོ་རྟོགས་དེ་མཐོ་པོ་ཞེ་པོ་ཅིག་འདུག་ག་ལ། ཡིན་གོ་ཆུང་། དེ་ངའི་སློབ་ཆུང་གི་སློབ་མ་ཆུང་ཆུང་དེ་ཚོ་ལས་མཐོ་འདུག་ག་ལ། ཡིན་གོ་ཆུང་། འོ་ཙི་གང་ས་ག་དྲང་པོའི་གཏམ་ཞིག་བཤད་པས་སྙན་པོའི་ཚིག་ལ་གོ་སོང་། སེམས་པ་དཀར་དཀར་བྱས་ཙང་། ཞལ་རས་ནག་ནག་ཆགས། ཏང་གོ་ལང་ཏང་ཏང་ཏང་ཀ་ཏ་ཀང་ཏང་ཀང་ཏང་པ་ཏ་ཀང་ཏིང་ཀོང་ཏང་ཏང་ཏ་ཀང་ཏང་ཏང་ཏང་། ཁོ། ལོ། འགྲོ་ཁྱེད་ཀྱི་རྒྱོབ། ཁྲུང་ཁྲུང་བྱང་ལ་འཕུར་དུས་ཕག་པ་ཇུས་གཏོགས་མི་འདུག་ཕག་པ་ཕག་ཚང་ནང་ལ་སྡུག་གུ་བཏུམ་བྱས་སྡོད་ཤེས། དོན་རྫོ་ཡིན་ཀ་རྫོ་ཡིན་ཡ། བུ་མོ། ང་གཉིས་དེ་སྨན་བཅོས་བྱེད་ག་ཡོང་མ་ཞིག་བསམ་བློའི་སློབ་གསོ་ཉན་ག་ཡོང་པ་མིན་ད། དེ་འོ་ན། འོ་ཙི་ལ་ཅོ། མ་གཞི་ནས་ཤང་གི་སྨན་ཁང་དུ་རྙོག་དྲ་འགྱུར་སུས་བསམ་གི་རེད། དེ་ག་འོ་ན། དྲན་གསོ་དེ་སྒོ་རྒྱག་མིན་ན་རྙོག་དྲ་འདྲ་ཡོད་མ་རེད། དེ། ང་གཉིས་ཚོ་འདི་ཀུ་ཅི་ཤོག་ཟེར་ན་ལ་ཡོང་ས་མེད་ད། དེ་ན་འོ་ན་ཨ་པས་གཉིས་ཚོ། ཉེ་རང་ནམ་རྒྱུན་དྲན་གསོ་དུར་ཕེབས་ཡོད་ད། ང་ད་VIP་རུ་གྲོགས་པོ། ཨོ་ལེ། ད་བཙུགས་ཏེ་ཀུ་ན་བ་གོ། ད་ཁ་སང་ཆམ་པ་རྒྱབ་གཅིག་ཕྱིན་པ་ཡིན་པ་ལ། ཨམ་ཆི་ལགས་སྨན་ད་པན་གང་ཚིག་སྤྲད་སོང་གོ། ཨོ་ད་ཨམ་ཆི་ལགས་ད་ན་གི་མ་ཤི་ལྟོགས་གི་མི་འདུག་བྱ་བ་ཡིན་པ་ལ། ཨོ་ཡ་མ་སྨན་མ་ཟ་ན་ཁབ་རྒྱབ་ནས་འགྲིག་གི་བས་ས། ཁབ་བམ་པོ་གཉིས་ཁུ། ཨ་ཚུ། རྒྱབ་སྟེ་ས། ཕ་ཁ་ལོ་ཤི། འོ་ནོར་གཅིག་རྒྱབ། ནོར་གཅིག་རྒྱབ། དེ་ན་གོ་དེ་ཆམ་པ་ད་སི་སང་སང་ན་གྲགས། གྲོགས་པོ། རང་དེ་ད་ཆུང་ཆུང་རེད། ཨོ་ལ། ང་རེ་འུ་ཅི་ལེན་དེ་ཧྭ་སྟངས་ཀྱི་དྲན་གསོ་དགོང་དྲག་ཏུ་ཚུགས་བགྱིས་པར་བ། འོང་བས་ལ། ཐང་ཆུ་གང་ལ་ཤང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 ་འགྲིག་ཚར་རེད། ཨོ། ང་ད་ཨོག་ཆི་དེ་ལོང་མི་ཨམ་ཆི་དེ་ད། གཉིས་ཙང་ཁབ་རྒྱབ་ཀྱི་ཡིན་ད་ས་ཛེ་རེ་ཛེ། ཁོ་ཚོ་ཡིན་ཡ། ན་བྱས་ན་ཁྱེད་རང་གཉིས་ཀས་དྲན་གསོ་དེ་ག་ཅན་ནི་སྒོ་རྒྱབ་མེད་ཧ་གོ་གི་བས་ལ། ག་ཆགས་པ། དྲན་གསོ་འདི་ན་ཨམ་ཆི་ན་ཚ་ཆུང་ཆུང་ལ་ཡང་སྨན་ཤུགས་ཆེན་པོ་སྟེར་ཡག་སོགས་པ། ཨོ། ཐང་ཆུ་འགྲོ་མེད་ནའི་ཐང་ཆུ་འགྲོ་ཡག་སོགས་པ། འདུག་སེ་སྨན་བཅོས་བྱེད་ཡག་དེ་ཉེན་ཁ་ཆེ་པོ་སོང་ཙང་། གང་ནས་བརྟག་དཔྱད་ཞིབ་འཇུག་བྱས་རྗེས་དྲན་གསོ་དེ་ཡང་ཉེས་ཆད་དང་སྒོ་རྒྱབ་བྱས་པར་གདའ་ལ། ཨ་ལོ་ཛོ་ཡིན། དོ་རེ་ཁ་པར་ག་སི་རྒྱབ་ན་རྐང་ཙམ་འགྲོ་མི་གདའ་ཚེ། བྱས་ཙང་ད་ལྟ་བར་དུ་གནས་ཚུལ་མ་ཐོན་ཡག་དེ་ཁྱེད་རང་གཉིས་ཀྱི་རླུང་རྟ་གདའ། ལ་བས་དངོས་གནས་རླུང་རྟ་བས་ལ། ཨ་ཙི། ལོ་ཡང་ཁྱད་མཚར་བྱས་སོང་ལ། ད་དེ། ན་ཚ་ཏིལ་འབྲུ་ཙམ་ལ་ཐང་ཆུ་འཚང་ཁ་ཤིག་ཤིག་ལོ་བརྒྱ་ཁབ་ཀྱི་རྩེ་མོས་ཚེ་སྲོག་འབེན་ལ་བཙུགས། མིག་རྒྱང་ཐུང་ཐུང་མི་འདི་གཡོ་ཅན་ནོར་བུ་བརྩི་ཤག་བདེ་ཐང་གཡང་སར་གཡུག་དུས་འགྱོད་པའི་གླིང་ལ་སྐྱེལ་ཡོད། ད་ག་རང་རེད་ད། ཨ་རོ། ག་ན་སོང་རྒན་ལགས། ཨ་ཙི་ལགས་མགྱོགས་པོ་གསང་སྤྱོད། ཅིག་སྒུག་ན། མགྱོགས་པོ་གནང་དང་། ད་གི་ཆ་རོགས་ཞུ། མགྱོགས་པོ་གནང་དང་། ག་ལེ་ཡིན་ད། མགྱོགས་ཙམ་ཡིན་ད། ལགས་སོ་ལགས་སོ། བུ་མོ། ཤོག་ཁ་ཁྱེར་གྱི་མེད། དངོས་གནས་ཁོ་རང་ཨམ་ཆི་ལགས་གསུང་བ་དེ་དྲང་པོ་མེད་འགྲོ་བསམ་གི་གོ་ལ། ཐང་ཆུ་གང་བྱུང་མ་བྱུང་ཁྱོན་ནས་ཁོ་ན་ཟེར་ཡ་མི་འདུག་གོ་ལ། གཉིས་ཚོ། བུ་མོའི་གསང་སྤྱོད་ནང་འཛུལ་མ་འགྲོ་ལ། གཉིས་ཚོ།